བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་ཡིག་གི་གསར་འགྱུར་དང་ཚགས་པར་ཐོག་མར་བྱུང་སྟངས། སྤྱིར་འཛམ་གླིང་ཐོག་གསར་འགྱུར་དང་ཚགས་པར་ཞེས་པ་ནམ་ཞིག་ལ་བྱུང་ཡོད་མེད་ནི། གླེང་གཞི་གཞན་པ་ཞིག་ཡིན་པས། འདིར་གླེང་བའི་འབད་བརྩོན་བྱས་མེད། བོད་ཡིག་གི་ཚགས་པར་རམ་གསར་འགྱུར་ནི། དུས་རབས་20པའི་འགོ་སྟོད་དུ་བྱུང་བ་ཡིན་ཡང་། སྔ་མོའི་བོད་ཀྱི་སྤྱི་ཚོགས་སྤྱིའི་ཆ་ནས་ཡིག་རྨོངས་པ་ཤ་སྟག་ཡིན་པས། ཚགས་པར་དང་། ཡིག་ཐོག་གི་གསར་འགྱུར་ལྟ་ཀློག་བྱེད་མཁན་བརྒྱ་ཆ་ཤིན་ཏུ་ཉུང་ཉུང་ཡིན་པས། ཚགས་པར་འགྲེམས་སྤེལ་གྱི་ཁོར་ཡུག་ཤིན་ཏུ་ཆུང་ངུ་ཞིག་ལས་མེད་པ་ཚོད་དཔག་བྱེད་ཐུབ་པ་ཞིག་ཡིན། འོན་ཀྱང་། སྔ་མོ་དུས་སྐབས་སོ་སོར་གནས་ཚུལ་ཕྱིར་སྒྲོག་བྱེད་པའི་བརྒྱུད་ལམ་མེད་པ་ཡང་མིན་ཏེ། སྐབས་ཤིག་ཏུ་བོད་ཀྱི་སྤྱི་ཚོགས་ནང་གནས་ཚུལ་གསར་པ་ཕྱིར་སྒྲོག་བྱེད་པའི་བརྒྱུད་ལམ་གཙོ་བོ་ཞིག་ནི། ལྷ་ཀླུ་ལོག་ནས་ཕེབས་བྱུང་། གསེར་ཧྲིལ་སྐྱེལ་ནས་ཕེབས་བྱུང་། ཚལ་ཁང་བརྒྱབ་པའི་དགྲ་རྫོང་། ཞོ་ཁང་གཅིག་ལ་གཏོར་སོང་། ང་ཕོད་ངར་ཁ་གནང་གིས། ཟུར་ཁང་ཟུར་ནས་ཐད་སོང་། ཅང་ཆེན་ཅང་རང་གྲགས་པས། ཟག་པ་བྱ་ལས་མགྱོགས་པ། ཞེས་ལྟ་བུ་དང་། དེ་བཞིན། ལུང་ཤར་རྩིས་དཔོན་ཆེན་མོ། རྩིས་ལོག་ཐེབས་ནས་སླེབས་བྱུང་། ཞེས་པ་ལྟ་བུའི་གླུ་ཚིག་གི་ལམ་ནས་གནས་ཚུལ་ཕྱིར་སྒྲོག་དང་ཁྱབ་སྤེལ་བྱེད་པའི་གོམས་སྲོལ་བརྟན་པོ་ཞིག་ཡོད་འདུག་རྒྱ་ནག་གི་གནའ་སྔ་མོའི་སྒྲུང་གཏམ་རྙིང་པ་སོགས་སུ་ཡང་། གླུ་ཚིག་གི་ལམ་ནས་སྤྱི་ཚོགས་ནང་གནས་ཚུལ་བརྒྱུད་སྒྲོག་བྱས་པ་ཤིན་ཏུ་མང་བས། སྔ་མོའི་སྤྱི་ཚོགས་མང་ཆེ་བའི་གནས་སྟངས་གཅིག་མཚུངས་ལྟ་བུ་ཡིན་ནམ་སྙམ། བོད་ཡིག་གི་གསར་འགྱུར་རམ་ཚགས་པར་ཐོན་པ་ནི་དུས་རབས་20པའི་འགོར་བྱུང་ཡོད། བོད་ཡིག་གི་གསར་འགྱུར་རམ་ཚགས་པར་ཐོག་མ་ནི་ཕྱི་ལོ་1904ལོར་ཧྥ་རན་ཀི་ཟེར་བའི་འཇར་མན་གྱི་ཡེ་ཤུའི་ཆོས་པ་ཞིག་གིས་ལ་དྭགས་ཀྱི་རྒྱལ་སར་འདོན་སྤེལ་བྱས་པའི་ཨ་ཁ་བར་ཞེས་པའི་ཚགས་པར་དེ་ཡིན། ཨ་ཁ་བར་ཞེས་པ་ནི་ཧིན་རྡུའི་སྐད་ཡིན་པས། བོད་སྐད་དུ་ཚགས་པར་ཞེས་པའི་དོན་ཡིན། ཚགས་པར་དེ་ཟླ་རེའི་ཚགས་པར་ཞིག་ཡིན་འདུག་པ་དང་། ཚགས་པར་གྱི་ནང་དོན་གཙོ་བོ་ནི། ཚགས་པར་འདོན་སྤེལ་བྱེད་མཁན་གྱི་ངོས་ནས་བལྟས་ན། ཡེ་ཤུའི་ཆོས་ལུགས་དང་འབྲེལ་བའི་བསླབ་བྱ་དང་སློབ་གསོའི་རིགས་ཡིན་ནམ་སྙམ། ཨ་ཁ་བར་ཞེས་པའི་ཚགས་པར་དེ། གཙོ་བོ་ལ་དྭགས་ཀྱི་ཡུལ་མི་ཚོའི་ཆེད་དུ་ལ་དྭགས་ཀྱི་རྒྱལ་ས་རང་དུ་འདོན་སྤེལ་བྱས་པ་ཞིག་ཡིན་པས། བོད་ཁམས་ཁྱོན་ཡོངས་ལ་འགྲེམས་སྤེལ་དང་རྒྱུས་མངའ་ཡོད་པའི་ཚགས་པར་ཞིག་ཏུ་གྱུར་མེད་ཚོད། ཚགས་པར་དེ་འདོན་ཐེངས་རེ་ཤོག་ངོས་བཞི་ཅན་ཞིག་ཡིན་འདུག་པ་དང་། ཕྱི་ལོ་1904ལོར་ཐོག་མར་འདོན་སྤེལ་བྱས་པ་ནས་ཕྱི་ལོ་1907ལོའི་བར་ཏེ། ཁྱོན་ལོ་བཞིའི་རིང་རྒྱུན་གནས་དང་འདོན་སྤེལ་ཐུབ་ཡོད། བོད་ཡིག་གི་ཚགས་པར་རམ་གསར་འགྱུར་སྔ་ཤོས་གཉིས་པ་ནི། ཕྱི་ལོ་1907ལོར་བོད་སྡོད་ཨམ་པའི་མཐའ་མ་ལན་ཡུས་ཞེས་པས་ལྷ་སར་འདོན་སྤེལ་བྱས། ཚགས་པར་དེའི་མིང་ལ་བོད་ཀྱི་འཕེལ་རྒྱས་གསར་འགྱུར་ཞེས་པ་ཡིན། ཚགས་པར་གྱི་ནང་དོན་ནི་དམག་དོན་དང་སོ་ནམ། ཚོང་དོན་བཅས་ཏེ། མདོར་ན། བོད་ལྗོངས་ཀྱི་གསར་འགྱུར་དང་། རྒྱ་ནག་གི་གསར་འགྱུར། འཛམ་གླིང་གསར་འགྱུར། ཚན་རིག་གི་ཤེས་བྱའི་སྐོར་སོགས་ནང་དོན་སྣ་མང་ལྡན་པ་ཞིག་ཡིན་འདུག་བོད་ཀྱི་འཕེལ་རྒྱས་གསར་འགྱུར་ཞེས་པའི་ཚགས་པར་དེ་ནི་ཕྱི་ལོ་1907ལོར་འདོན་སྤེལ་བྱས་པ་དང་། ཕྱི་ལོ་1911ལོར་འདོན་མཚམས་འཇོག་དགོས་བྱུང་འདུག་པར་བརྟེན། ལོ་ལྔ་ཙམ་རིང་འདོན་སྤེལ་བྱས་འདུག་ཅིང་། ཉིན་10རེའི་མཚམས་སུ་ཐེངས་རེ་འདོན་སྤེལ་བྱེད་ཀྱི་ཡོད་པ་དང་། འདོན་ཐེངས་རེར་ཚགས་པར་གྲངས་300ནས་400བར་པར་འགྲེམས་བྱེད་ཀྱི་ཡོད་འདུག་བོད་ཡིག་གི་ཚགས་པར་རམ་གསར་འགྱུར་སྔ་ཤོས་གསུམ་པ་ནི། བོད་ཡིག་འཕེལ་རྒྱས་ཀྱི་གསར་འགྱུར་ཞེས་པ་དེ་ཡིན་པ་དང་། ཚགས་པར་དེ་ནི་པེ་ཅིང་དུ་ཡོད་པའི་སོག་པོའི་དོན་གཅོད་ཅུས་ཟེར་བས་ཕྱི་ལོ་1913ལོར་འདོན་སྤེལ་བྱས། ཟླ་རེར་འདོན་ཐེངས་རེ་དང་རྒྱ་བོད་ཡིག་རིགས་གཉིས་ཅན་གྱི་ཚགས་པར་ཞིག་ཡིན། ཚགས་པར་དེ་རྒྱུན་རིང་པོར་གནས་ཡོད་ཚོད་མི་འདུག་ཀྱང་། ནམ་ཞིག་ལ་འདོན་མཚམས་བཞག་པའི་སྐོར་གསལ་ཁ་མ་བྱུང་། བོད་ཡིག་གི་ཚགས་པར་རམ་གསར་འགྱུར་སྔ་ཤོས་བཞི་པ་ནི། ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་ཞེས་པ་དེ་ཡིན་པ་དང་། དེ་ནི། བ་བུ་མཐར་ཕྱིན་ནམ་ཁུ་ནུ་བ་རྡོ་རྗེ་མཐར་ཕྱིན་ཞེས་པ། ཡེ་ཤུའི་ཆོས་ལུགས་ཀྱི་མཁན་པོའི་མཚན་གནས་ཡོད་མཁན་ཞིག་ཡོད་པ་དེས། ཕྱི་ལོ་1925ལོར་ཀ་ལོན་སྦུག་ཏུ་རྩོམ་སྒྲིག་དང་འདོན་སྤེལ་བྱས། དེ་ལ་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་ཞེས་པའི་མིང་འདོགས་དོན་ནི། དབྱིན་ཇིའི་སྐད་ཡིག་ནང་ཕྱོགས་བཞི་སོ་སོའི་ཡི་གེའི་ཐོག་མ་རྣམས་བསྡུས་ཏེ། ནིའུ་སི་ཞེས་བྲིས་པ་ལ་གཞི་བཅོལ་ནས་བྲིས་པ་ཡིན་ནམ་སྙམ། གསར་འགྱུར་མེ་ལོང་ཞེས་པའི་གསར་ཤོག་དེ་ནི། བོད་དང་། བོད་ཀྱི་ཉེ་འབྲེལ་ས་ཁུལ་རྣམས་སུ་ཅུང་རྒྱུགས་ཆེ་བས། ༸གོང་ས་13པ་ཆེན་པོ་མཆོག་གིས་ཚགས་པར་དེ་ལ་ཐུགས་སྣང་ཆེན་པོ་གནང་གི་ཡོད་པའི་སྐོར་ལོ་རྒྱུས་རྣམས་སུ་གསལ་ཞིང་། ཚགས་ཤོག་དེ་ནི་བོད་ཀྱི་སྐུ་དྲག་དང་། གཞུང་ཞབས་མི་སྣ་མང་པོ་ཞིག་གིས་ཀྱང་། དུས་རབས་20པའི་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་དང་། དམག་དོན་གྱི་གནས་སྟངས། ལྷག་པར་དུ། བོད་རྒྱ་དབྱིན་གསུམ་གྱི་སྲིད་དོན་འཕོ་འགྱུར་ལ་ལྟ་བའི་མེ་ལོང་དངོས་ཤིག་ཏུ་གྱུར་ཡོད་པར་བརྟེན། གསར་འགྱུར་མེ་ལོང་ཞེས་མིང་བཏགས་པ་ནི་དོན་ལ་གནས་པ་ཞིག་ཏུ་གྱུར་ཡོད། དེ་གསར་ཤོག་གཞན་དག་ལས་ཀྱང་བོད་ལ་སྐད་གྲགས་ཆེན་པོ་ཡོད་པ་ཞིག་ཡིན། མཁས་དབང་དགེ་འདུན་ཆོས་འཕེལ་མཆོག་རྒྱ་གར་དུ་བཞུགས་སྐབས། དུས་ཡུན་གང་འཚམ་རིང་གསར་འགྱུར་མེ་ལོང་ཐོག་ཕྱག་ལས་གནང་འདུག་པ་དང་། ཚགས་པར་དེའི་ཐོག་དགེ་འདུན་ཆོས་འཕེལ་གྱིས་རྩོམ་ཡིག་སྤེལ་བ་ཡང་མཇལ་རྒྱུ་ཡོད། ཕྱི་ལོ་1951ལོའི་ཟླ་བ་12པའི་ཚེས་8ཉིན། མཁས་དབང་དགེ་འདུན་ཆོས་འཕེལ་མཆོག་ལྷ་སར་སྐུ་གཤེགས་པའི་གནས་ཚུལ་ཡང་ཚགས་པར་དེའི་ནང་བཀོད་ཡོད། ཕྱིས་སུ་དགེ་བཤེས་ཆོས་གྲགས་མཆོག་རྒྱ་གར་དུ་གནས་མཇལ་དུ་ཕེབས་པའི་སྐབས། ཚགས་པར་དེའི་ཐོག་ཞུ་དག་གི་ཕྱག་ལས་གནང་མྱོང་ཡོད་འདུག་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་ཞེས་པ་དེ། ཕྱི་ལོ་1925ལོར་འདོན་སྤེལ་བྱས་པ་ནས། ཕྱི་ལོ་1963ལོའི་བར་འདོན་སྤེལ་བྱས་ཡོད་པ་དཔྱད་གཞིའི་ཡིག་ཆ་འགའ་ཤས་སུ་གསལ་བ་ལྟར་ན། ཉུང་མཐའ་ལོ་38རིང་འདོན་སྤེལ་བྱས་ཡོད་པ་ཤེས་ཐུབ། དེ་ལས་ལོ་མང་པོའི་རིང་འདོན་སྤེལ་བྱས་པའི་ཤོད་ཚུལ་ཡང་ཡོད། ལོ་ཤས་གོང་བཀའ་བློན་སྦུག་ཏུ་ཕྱིན་པའི་སྐབས། གསར་འགྱུར་མེ་ལོང་གི་པར་ཁང་ཀ་སྦུག་ཁྲོམ་གཞུང་དུ་ཡོད་ཀྱང་། ཕྱི་ལོ་2024ལོར་ཀ་སྦུག་ཏུ་ཐེངས་གཉིས་པ་ཕྱིན་སྐབས། གསར་ཤོག་རྩོམ་སྒྲིག་ཁང་དེ་ལ་དམིགས་བསལ་དོ་སྣང་བྱས་ཀྱང་། དེར་ཨར་འདམ་གྱི་ཁང་བརྩེགས་གསར་པ་ཞིག་བརྒྱབ་བཞིན་འདུག་པས། སྔ་མོའི་ཁང་ཤུལ་གྱི་ཤུལ་ཙམ་ཡང་ལྷག་མི་འདུག་བོད་ཡིག་གི་ཚགས་པར་རམ་གསར་འགྱུར་སྔ་ཤོས་ལྔ་པ་ནི། ཕྱི་ལོ་1951ལོར་ཐོག་མར་འདོན་སྤེལ་བྱས་པའི་མཚོ་སྔོན་བོད་ཡིག་གསར་འགྱུར་ཞེས་པ་དེ་ཡིན། བོད་ཡིག་གསར་འགྱུར་དེ་ནི། ཕྱི་ལོ་1951ལོར་ཐོག་མར་འདོན་སྤེལ་བྱས་པ་ནས་བཟུང་མཚམས་མ་ཆད་པར་འདོན་སྤེལ་བྱས་དང་བྱེད་བཞིན་ཡོད་ཚོད། བོད་ཡིག་ཚགས་པར་རམ་གསར་འགྱུར་སྔ་ཤོས་དྲུག་པ་ནི། ཕྱི་ལོ་1956ལོར་འདོན་སྤེལ་བྱས་པའི་བོད་ལྗོངས་ཉིན་རེའི་ཚགས་པར་ཞེས་པ་དེ་ཡིན། དཔྱད་གཞིའི་ཡིག་ཆ་འགའ་ཤས་ལྟར་ན། བོད་ལྗོངས་ཉིན་རེའི་ཚགས་པར་ཞེས་པའི་ཁ་བྱང་ཡང་། ༸གོང་ས་14པ་ཆེན་པོ་མཆོག་གིས་གསོལ་སྩལ་གནང་འདུག་པ་མ་ཟད། ཚགས་པར་གྱི་ཁ་བྱང་༸གོང་ས་མཆོག་གི་ཕྱག་བསྟར་ནས་བྲིས་གནང་བའི་ཚུལ་ཡང་གསལ། ཕྱིས་སུ་བོད་མི་མང་པོ་ཞིག་རྒྱ་གར་ནང་བཙན་བྱོལ་དུ་འབྱོར་བའི་རྗེས། བོད་མིའི་རང་དབང་དང་། ཤེས་བྱ་གསར་ཤོག་དམངས་གཙོ། བོད་ཀྱི་དུས་བབ། བོད་ཀྱི་བང་ཆེན། རང་བཙན། ཆོལ་གསུམ་གསར་ཤོག་སྤྱི་ཚོགས་མེ་ལོང་སོགས་གཞུང་དང་སྒེར་གྱི་གསར་ཤོག་མང་པོ་ཞིག་འདོན་སྤེལ་བྱུང་ཡོད། དེང་སང་། བཙན་བྱོལ་བོད་མིའི་སྒེར་གྱི་བོད་ཡིག་གསར་ཤོག་གྲགས་ཆེ་ཤོས་ནི། བོད་ཀྱི་དུས་བབ་དང་། བོད་ཀྱི་བང་ཆེན་གཉིས་ཡིན།